བཀྲ་ཤིས་བདེ་ལེགས། ད་ང་དེ་སླེབས་བསྡད་ཡོད། ད་ལྟ་ཊི་བེཊ་སྒྲོལ་མ་ས་ལོན། ཕ་གི་ཊི་བེཊ་ཟ་ཁང་འདི་ཁ་སྤྲོད་རེད་ཤག་ཨ་ནི་སྐྲ་ཁང་འདི་དེར་འདུག་ཁང་པ་དེ་གསལ་པོ་ཞིག་འདུག་ཡོད་རེད་དེ། དང་པོ་འདི་མཐོང་གི་རེད། མེ་རག་ཀི་ཧེར་ཌི་ཛའིན་ལ་མཐོང་གི་འདུག་ཐོག་ས་གཉིས་པ་དེ་ཊི་བེཊ་སྒྲོལ་མ་ས་ལོན་ས་དེ། ད་ང་ཚོ་དེ་འགྲོ་ཡ་རེད་ད། ཨ་ནི་དེ་ལིཕ་སླེབས་འདུག་ངས་དང་པོ་ནས་དུས་ཚོད་བཟོ་དགོས་རེད་ཟེར་བ། ང་དེ་དུས་ཚོད་བཟོས་ཡིན། དང་པོ་ཁ་པར་བཏང་། དེ་ལས་འགྲོ་ཡ་རེད་ཤག་འོ་དེ་ཆ་ཚང་རེད་ཁང་པ། དེ་དང་ཁོང་ཚོའི་ཀར་འདིར་ཤག་ཊི་བེཊ་སྒྲོལ་མ་ས་ལོན་དེ་འདྲ་ཞིག་ཁྱེར་འགྲོ་ར། ཡ། ཁང་པ་འདིར་ཤག་དེ་ནས་ཡང་འདི་སུ་འགྲོ་ར། ནོ་འགྲོ་ཞིག་འདུག་ད་ཨ་ད་སྒོ་ཕྱེ་ཚར་ཟེར་བ་ར་ཁོང་ཚོ། ཨ་ནི་དེ་འདི་འདུག་ད་དེ་ད་མ་སཱཇ་བྱེད་ཀྱི་འདུག་ད་མི་ལྟ་ཡ་རེད། ང་དེ་སྐྲ་དེ་ཁ་ལོར་བཟོ་ལྟ་ཞིག་བཟོས་ཏེ་ལ་ཡིན་པ། དེ་ཞིག་གཏུབ་ཡ་ཡིན། བ་དེ་ལ་ཕ་གི་ཟུར་དེ་ལ་ཊི་བེཊ་ཟ་ཁང་བ་དེ་ལ་འདུག་ཨ། དེ། འདི་ལ་ཐྲི་ཌིང་ཡོད་ར། ཝེག་སིང་བྱས་ཙང་འདི་ཕེ་ཤལ། འདི་ཧེར་ཀཊ། ཧེར་སྤ། ཧེར་ཀ་ལར། ཧེར་ཊི་རིཊ་མེན་ཊ་ཨེན་ཌ་མ་སཱཇ། ཨ་ནི་གོང་ཚད་དེ་ཚང་མ་དེ་ཐེབས་འདུག་ཨ། གུཌ། ཡག་པོ་འདུག་སྐོར་ར་རྒྱབ་ར། ཚང་མ་སྐོར་ར་ཞིག་རྒྱབ་ཕྱི་ལོགས་རྒྱབ། ཚ་དྲོ་འདུག་ང་འགྲོ་སོང་། ལས་ཀ་གཏུབ་ཚར་སོང་། སྒྲོལ་མ་ལགས་ཀྱིས་སྐྲ་དཔེ་ཡག་པོ་གཏུབ་སོང་། ཐུགས་རྗེ་ཆེ་གནང་། ཨོ་ཡིན་འདུག་ག་ལ། ཨོ་ཁེ། ལགས་སོ། ད་ཚར་ར་ངའི་སྐྲ། ཐུགས་རྗེ་ཆེ་གནང་། དེ་མི་ཀུན་བསྡད་ས་འདུག་དེ་ལ་རུམ་དེ་ལ་འདི་ཡོད་ས་འདམ་ག་རེ་ཡོད་ས་དཀོན་མཆོག་བོ་ཊོག་སི། བོ་ཊོག་སི་རྒྱག་ས་གཅིག་དེ་དེ་ཡོད་རེད་ས། ད་ཡིན་ནའི་ཕྱི་ལོགས་དེ་མིང་འདུག་ཨ། དེ་ལ་རྐང་པ་འདི་བྱེད་མཁན་དེ་ཡང་མི་གཞན་དག་ཅིག་ཡོད་རེད་ལ། ཁོང་ཚོ་དེ་ཡིན་རྒྱུ། ཨོ་ཁག་གསུམ་འདུག་སྒྲོལ་མ་ས་ལོན་སྐྲ་གཏུབ་མཁན། རྐང་པ་ལ་འདི་བྱེད་མཁན་མ་སཱཇ། ཨ་ནི་བོ་ཊོག་སི། མང་ཆེ་ད་ཁོང་ཚོ་ཡང་ད་མི་འདུག་སྟོང་པ་རེད་ཤག་ཁང་པ་ཡ་ཡོད་ཡག་པོ་ར་ཤག་ཨ་ནི་རྣམ་པ་ལྷན་རྒྱས་སུ། དེ་བ་ཉེ་འགྲམ་བཞུགས་མཁན་ཡོད་ན་དེ་ཕེབས་ཤོག་ང་རང་ཚོ་བོད་པའི་གི་དངོས་གནས་གཅིག་གིས་གཅིག་ལ་རྒྱབ་སྐྱོར། ད་ལྟ་ཚང་མ་ཚར་མི་འདུག་འགྲིག་བསྡད་ཤག་ད་འདོད་སྒེར་བ་ཅ་ལག་ཉོས། ང་ཚོ་དེ། ང་ཚོ་ཉིན་གུང་ཞལ་ལག་མོག་མོག་མངགས་ཡོད་རེད། སྦྱིན་བདག་ཆེན་པོ། ཨོ་བཀྲ་ཤིས་བདེ་ལེགས། སར་བིས། སར་བིས། མོག་མོག་སར་བིས། ཨ་ནི་ཁྱེད་རང་ཟ་ཁང་མིང་། ཤར་པ། ཤར་པ། སུ་ཤི་ཨེན་མོག་མོག་ཨོ་སུ་ཤི་ཨེན་མོག་མོག་ཨ་ལས་ག་པར་ཡོད་རེད། དེ་དམ་དེ་ཡོད་རེད། ཨ་ལས་ཨོ་ཁེ། ད་ག་རེ་བ་ཞིམ་དེ་ཚེ་མོག་མོག་ཡ། ཕ་ཆུང་བོ་དེ་ཧྥུ་ཐུ་མ་ཁི། དེ་སུ་ཤི་སྐྲ་སྐྱོ་རེད། ལགས་ཧྥུ་ཐུ་མ་ཁི་ཡིན་ཟེར་རེད། ཨ་ནི་ཕ་གི་ལ་ཤ་མོག་མོག་ཤ་མོག་མོག་ཨ་ནི་གང་ག་ག་ནས་རེད། ཤར་པ། ཡ། སུ་ཤི་ཨེན་མོག་མོག་ཨིན་ཝིན་ཊར་ཊུ། ཡ། ཨོ་ཨིན་ཝིན་ཊར་ཊུ། ཨོ་པ་ཝིན་ཊར་ཊུ། ཨོ་པ་ཝིན་ཊར་ཊུ། ཨ་ནི་གོང་ཚད། ཨ་ནི་ཤ་ཚེ་མོག་མོག་པི་ལེཊ་གཅིག་ལ་སྒོར་མོ་ག་ཚོད་རེད། 10་ལ་ར་སྒོར་མོ་20་ཡིན་ཟེར། 10་ལ་20། ཨོ་ཞིམ་མདོག་ཁ་པོ། ད་ཡིན་ན་ཡིན་ད། ད་རེད་ར། ཀེ་ལི་ཧྥ་ར། ལས་ཀེ་ར་བ། ཀེ་ར་བ། ཨོ་ཁེ་ཡ། ཚེ་མོག་མོག་དེ་ལ། ད་དེ་མཉམ་དུ་སུབ་བྱོས་ན། ཀེ་ཏ་ཤ་སི། སྙིང་རྗེ་གྲོས་བཟོས་ཤིང་མོག་མོག་བཟོ་ལྟ། མོག་མོག་དེ་འདི་རོ་ཙི་ཙི་མོག་མོག་དེ་ཆུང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 ་ཡ། ཡག་པོ་བྱས་ཤག་ཡིན་ཚ་པོ་ཚ་པོ། ཆེ་ཞིག་འདུག་དེ་ཁྱེད་རང་སི་པན་གྱི་ཅཊ་ནི་འདྲ་པོ་ཞིག་འདུག་དེ་ཟ་ད། ཧྥུ་ཐུ་མ་ཁི་ཅི་ད་ཚུ་ད་ཤི་འདྲ་ཤི་དེ་མཉམ་དུ་ཤི་ད་ཤི། པགས་པ་ཀྲོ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 ་ཡོད་ཡོད་ཤི། ལོག་ཤི། རེད། ཤི་ཀ་ཇོ། འགྲོ་གོ། ཡག་པོ་འདུག་ཁོ་རང་ཁོ་རང་འདུག་ད་འདི་གང་སྟོད་ལུང་རེད། ལགས་ལགས་བྱས། ཧྥུ་ཐུ་མ་ཁི། ཨ་བོ་ཀ་ཏོ། བྱས་ཙང་། སུ། སི་པན་ཞིམ་པོ་འདུག་ཨ། ཉེབ་ནང་གོ་ཞི་ལ། ད་དེ་ཤི་ད་ཚོད་ད་ཡར་ད་ཀ་ལར་ཞིམ་མདོག་གོ་ཞུ་ཤི། ཅར་ནི་དེ་མཉམ་དུ། མ་ས་ཉེ་ནི་སོ་སོ་སོ། ཀི་རི་སི་པི་འདྲ་བོ་ཡག་པོ་བཟོས་ཤག་གཙང་ཉེན་མ་བྱུང་བས། ཁོ་རང་གི་མོག་མོག་འདི་ས་ཡ་ཉེ་རིང་ཡ་ད་སར་བིས་བྱེད་ཀྱི་ཡོད་ས་རེད། གོ་ལ་བས་རེ་མེ་སི་མེ་ལེ་དེ་ནས་ལས་ལ་བས། སྐྱེ་ག་ལ། སེ། ད་ལྟ་སྐྱེ། རྣ་བ་ཡོད་འགྲོ་དེ་ཡང་ཧོ་ལ། སྐྱེ་གི་མེད་པ་ལི་ཧྥི་ར་ཐོ། ཨོ་ཁེ། ཨ་ཚེ་མོག་མོག་ཏོ་ཨེ་འདྲ་ཞིམ་པོ་བཟོས་ཤག་ཡག་པོ་དཔེ་འདུག་ཞོག་ཁོག་མར་ཤར་བ། ཤ་མོ་འདུག་སི་པི་ནཆ་བླུགས་ཡོད་ས་རེད། ཨ་ནི་ག་རེ། གང་ཅི་ཚེ་མོག་མོག་དཔེ་ཞིམ་པོ་འདུག་པགས་པ་ཀྲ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 ། དཔེ་ཡག་ད་མོག་མོག་ཟ་ཚར་སོང་། མོག་མོག་ཤ་མོག་མོག་གཉིས་ལྷག་ཤག་ཚེ་མོག་མོག་གཉིས་འདུག་མོག་མོག་ཞིམ་པོ་ཞེ་དྲག་བྱུང་སོང་། ད་ར་བ་སྐྲ་ལ་ཚོན་བཏང་ཡ་རེད་ཤག་འདི་ཀི་མི་ཆི་ལས། ཕྱི་རྒྱལ་ཀི་མི་ཆི། ཝེག་སི་བྱས་ཤག་རྐང་པ་ལ་ཝེག་སི་བྱས་ཤག་ཚང་མ་བྱེད་ཀྱི་འདུག་ད་ཝེག་སི་ད། ཡིན་ནའི་ད་ད་ལྟ་དུས་ཚོད་ལ་ལྟེམ་ཆག་བྱས་ནས་ཚོས་ཚོས་མ་ཡོང་བྱས་བརྙན་ནས་ཐར་མིན་བཟོས་ན་བེ་སི་རེད་ཤག་ཐར་མིན་བཟོས་རོགས་གནང་། ཊེ་ལི་ཕོན་ནམ་བར་ངས་ཟུར་དེ་བཞག་རོགས། དངོས་གནས་ལ་ཡང་ཧང་སང་ཡག་པོ་འདུག་ལག་པ་འཇམ་པོ་གཙང་མ་གཙང་མ་ལྷོད་ལྷོད་བྱེད་རོགས། ཡག་པོ་ཞེ་དྲག་འདུག་འོ་དེ་སི་པན་ཅིག་ལྷག་ཤག་རེད། ད་ངའི་སྐྲ་གཏུབ་པའི་ཚར་ཟེར་བ། ད་ངའི་རོགས་པ་སྐྲ་ལ་ཚོན་བྱུག་ཨ་ནི་སྐྲ་དེ་གཏུབ་ཡ་རེད་ཤག་ནས་ཊོའི་ལེཊ་ནི་འདུག་ཁང་པ་ཡོད་ཡོད་པ་རེད། ཀ་ལར་ཐོན་ཤག་ཞི་མ་ཁ་བོ་བྱུང་བ་རེད་ཨ། སྐྲ་འཇམ་པར་འགྲོ་ཤག་ལགས་ཀྱི། ཆ་ཡིན་ནོ་འདི་ཤ་ཉུ་ད། ཨ་ནི་སྐྲ་འདི་འདི་ཤི་ཧ་ལ། ད་ང་ཚོ་ཚར་སོང་། དཔེ་མི་སྲིད་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་མཇུག་མ་མཇལ་ཡོང་ག་བཀྲ་ཤིས་བདེ་ལེགས། ཆའོ་ཆའོ། Bye. Who is this? ད་ཚར་སོང་། ད་ཡིན་ན་མཛེས་མ་ལྷ་སྐལ་གཉིས་འགྲོ་བསྡད་ཡོད་ལགས་ཆེ། སྐྲ་ཡག་པོ་གཏུབ་སོང་། དཔེ་མི་སྲིད་ཡག་པོ་བྱས་སོང་། ཡ། ལོག་འགྲོ་བསྡད་ཡོད། ཚང་མ་ལ་ཆའོ། ཨ་ནི་བི་ལོག་འདི་ད་ག་རང་མཚམས་བཞག་ཡིན། ཕན་ཐོགས་བྱུང་བའི་རེ་བ་ཡོད། ཊེ་ལི་ཕོན་ནམ་བར་དང་ཚང་མ་ངས་འདི་སྦུག་བཞག་ཆོག་ཨ་ནི་དེ་ཕེབས་རོགས་གནང་། སྒྲོལ་མ་གི་ས་ལོན་ལ་ཕེབས་རོགས་གནང་། དངོས་གནས་ཧང་སང་ཡག་པོ་བྱེད་ཀྱི་འདུག་ཚེ་རིང་། རིང་པོ་རྗེས་ལ་ངས་ལས་ཀ་བྱེད་ས་ཞིག་བསྟན་དགོས་ལགས། གཟའ་སྤེན་པ་ཞོགས་ཀས་རོ། དུ་ས་མོ་བག་ལེབ་བཟོ་དགོས་རེད་དེ། བག་ལེབ་ཚོབ། ཆུ་ཚོད་8པ་ལ་སྒོ་ཕྱེ་གི་རེད། དགོང་དག་8པ་བར་དུ་ཡོད་རེད་དེ། 8པ་མེ་ཏོག་སྙིང་རྗེ། འདི་ཡང་མེ་ཏོག་སྙིང་རྗེ་མོ་སྐྱེ་གི་རེད་ད། ཚང་མ་མིག་སི་བྱེད་ཡོད་པ། ཨ་ནི་ཁ་སང་པད་ཚལ་རྩ་སྤོས་ནང་ལ་ངས་སོན་ཤུན་བཏབ་རྒྱུ་འདི་རྩ་སྤོས་དེ་རྒྱག་ཡིན་པ། ཨ་མ་ཉི་མ་ཁ་ཤས་ཤིག་དཀའ་ལས་ཡོད་སྤྲད་སོང་དེ་ཡ་སྐལ། ཚ་པོ་ཞེ་པོ་ཞིག་བཏོན་སོང་ཨ་གནམ། ཆར་པ་བཅས་རྒྱབ་མ་ས་དང་པོ་ཧོབ་ཏ་གོ་ད་ཆར་པ་ཞིག་རྒྱབ་སོང་། ཨེ་ཝེ་ལི་ཝེ་ལི་ཝེ་ལི་པོའི། ཁོང་ཚོའི་ཞི་མི་གསར་པ་བེ་བི། ཝེ་ལི་པོའི་སྙིང་རྗེ་ང་ལེར་ནམ་སང་ཡོང་གི་རེད་ད། ཨ་ནི་པད་ཚལ་སྙིང་རྗེ་དེ་གཅིག་སངས་རྒྱས་ཤག་ཤིང་བི་ཡོད་ཡག་པོ་སྐྱེས་ཤག་ད་ལོ། ངས་འདི་ཕྱིན་སོན་དང་པོ་ཁོ་རང་ནས་ར་འདི་སྟེ་ཞང་ཀ་དེ་འདྲའི་དེ་འདྲའི་གྲབས་བཞག་ནས་བཏབ་བཞག་ཡིན་པ། ན་ནིང་ལོ་ཉེ་ཡང་སོན་མང་དྲགས། རྩ་སྤོས་རྒྱབ་ཡག་པོ་བཅས་སྐྱེས་མ་སོང་། ད་ང་ད་ལོ་འདི་བཞག་ཡིན། སྐྱེས་མ་ཏེ་མང་དྲགས་སྐྱོ་སྦྱར་སྐྱོ་འདྲ་པོ་དེ་འདྲ་ཡོད་ན་བཀོ་ཡ་ཡིན། ཁ་ཆེ་ན་ས་ཆ་སྒོར་ར། ཝེ་ལི་པ་ཏུ་ཤི། ཝེ་ལེ་ཝེ་ལེ། སྦྱིན་བདག་ཡ་ཡོད་ནའོ་འགྲོ་ག་ཅི་ལ་ན་ས་ལ་ང་ག་ཆོག་མར་ད་ཁོ་ཚོའི་ས་ཚང་མ་ཨ་ལོ་རྒྱན་ཞིག་རེད། དེ་མི་སྲིན་ཞིག་ཏུ་བ། སྦྱིན་བདག་ཁྱོ་བ་དེ་ཞིག་རེད། ཕ་འགྲོ་ད་ཝེ་ལེ། ཝེ་ལེ་ངའི་རྐང་པར་ཁྲི་ཐག་རྒྱན། མོའི་ཚེ་ཤིང་ཡ་ཡོད་ཡག་པོ་ཐོབ་དེ་པེ་ཙེ་ཕེ་གེ་མཐོང་སོ། མོ་རྩ་བའི་དང་པོ་ནས་ཆེན་པོ་ཆེན་པོ་ཉོ་རྒྱུ་རེད་ཤག་ན་ནིང་ང་ཕེ་གེ་བཏབ་ཡིན་པ། ཕེ་གེ་ཅིག་རེད་འགྲོ་ཅིག་བཀག་འདུག་ད་ལོ་ང་དེ། དེ་གཉིས་ཉིན་རེ་གཉིས་ས་ཆ། ས་ཆ་ཡོད་ན་ཆུང་ཆུང་ཅིག་འགྲིག་ས་རེད་ལ་ཡིན་པ་མང་པོ་དགོས་མི་འདུག་ཡ། ད་ད་འདོད་རུ་བ་ནང་མ་འགྲོ་ཉིན་ནས་དེ་ལ་ཆུ་ཞིག་རྒྱག་ག་ལེ་ཨེ། ཡིན་རྒྱུ་མོས་གི་དགོང་དག་རྟག་པར་ཆུ་ཕེ་གེ་ཅིག་འདུག་ཨོ་ཊོ་མེ་ཊིག་ཆེ་འདྲེ་ཨེ་འདྲེ་འགྲོ་ངེས་ཆེ་འོན་འདི་བཏང་བཞག་གི་འདུག་ཨ། ད་དེ་ཅོག་ལེཊ་པེག་བརྒྱབ་ཚར་འགྲོ་ཡོད། ཅོག་ལེཊ་པེག་བརྒྱབ་ཚར་འགྲོ་ཡོད་དེ། དེ་ཀ་སི་ཊ་མར་གྱི་མངགས་འདུག་ཨ། རྔན་པ་འདི་ང་ཡོད་ད། སྒོར་མོ་100 200 50 30་ག་ཚོད་ལ་ཡིན་ན་རྔན་པ་བཟོ་ཡ་ཡོད་རེད་དེ། ད་ཨེ་སི་བཏང་རོགས་དེ་གྲང་མོ་འདྲ་ཞིག་འདུག་བས་དེ་བུ་ལ། ཅོག་ལེཊ་དང་ངའི་ལག་པ་ཀ་ལར་གཅིག་པ་རེད་ཤག་དེང་སང་ཉི་མ་གཅིག་བསྟན་རོགས་ཨེ་འདྲ་ཚ་བོ་ཡོད་ཚ་བོ། སྦྱིན་བདག་ལགས་སོ་ད་རང་བྱུང་ཡས་ཐོ་རངས་ཆར་པ་ཏིས་རྒྱག་སོང་ལགས་སོ། དང་པོ་ཡས་ཏིས་རྒྱག་སོང་། བྱུང་ན་ད་ཆར་པ་དགོས་དེ་ལུང་པ་དེ་ལ། ཆར་པ་མི་འདུག་ད་ཡུན་རིང་པོ་འགྲོ་ཆར་པ་མ་རྒྱག་ནི་ཤི་ན་ལ། ད་ལེགས་རོ། ཨ་ནི་ང་ཚོ་ཀོ་ཧྥི་བཏུང་ནས་ངལ་གསོ་ཅིག་རྒྱབ། ཨ་ནི་ཅོག་ལེཊ་པེག་རྒྱབ་ཚར་སོང་ན་སི་ཊོ་བེ་རི་གི་ལས་ཀ་བྱེད་དགོས་རེད། སི་ཊོ་བེ་རི། 12་སྐོར་དུ་སྒོར་སྒོར་ནི་དེ་ནས་ཚར་རེད། རེད་གཟའ་པ་སངས། ཕྱི་རྒྱལ་དུ་ཅོག་ལེཊ་ཡ་ཡོད་དགའ་པོ་འདུག་ཨ། ཁ་སང་པ་ར་གཅིག་ལ་བཟོས་ཚར་ཚར་ད་འགྲོ་ས་ཤི། སི་ཊོ་བེ་རི་ལས་སོ་དྲི་མ་མངར་སོང་། ད་ལོ་ར་སི་ཊོ་བེ་རི་ཆུང་ཆུང་འདུག་ར། ཡིན་ན་ཡང་བྲོ་བ་ཡག་པོ་འདུག་མངར་མོ་རེད། ད་ཇེམ་བཟོས་ད་ཡང་འདི་ཚོ་མཉམ་དུ། ཨོ་ཡ། ད་ཡིན་ན་སི་ཊོ་བེ་རི་ཚ་ཡ་ཁོ་ར་མི་འདུག་ད་རེས། ཨམ་ད་བོར་ད་ཆུ་ཚོད་ག་རེ། 12་ཕྱེད་ཀ་ཟིན་ཚར་ཤག་ད་བོ་སི་ཊོ་བེ་རི་རུ་བ་ཡ་ཡོད་ཆུང་ཆུང་འདུག་ད་ང་ཚོ་ཨེ་འདྲ་སི་པེག་གིན་ཤ་རེད། ག་ཅི་ལ་ན། ད་དེ་མཇུག་མ་བདུན་ཕྲག་བཟོས་རེད། ད་རིང་ཡང་བཟོས་ཐུབ་ཀྱི་ཡོད་མ་རེད། དེ་འདྲ་སི་ཕྱིན་འདུག་ར་འཁྱག་པ་ནང་བཅུག་ཤར་བ། ནེག་སི་ཝིག་བཟོས་རེད་མང་ཆེ། ཨ་ནི་དེ་ད་ལྟ་ང་ཚོ་ཁ་སང་ཕ་གི་ཉིན་གུང་ཁ་ལག་དེ་ལ་ད་མོག་མོག་བིན་ཏ་ཐུག་རེད། མངགས་ས་དེ་རུ་བ། ཤེར་པ་མོག་མོག་ཨེན་སུ་ཤི་ཟེར་བ། ཨ་ནི་དེ་ལ་མོག་མོག་དཔེ་ཞིམ་པོ་འདུག་དངོས་གནས་ཀྱི། ག་ལ་རེད། ཚལ་མོག་མོག་དེ་བྲོ་བ་དཔེ་ཆེན་པོ་ཡག་པོ་ཆགས་ཤག་པགས་པ་ཀྲབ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 ་དཔེ་ཡག་པོ་འདུག་ག་ཅི་ན་ན་ཡང་ང་མོག་མོག་དེ་ལོ་ཁག་པོ་འདུག་བྱོས། ཡག་པོ་བཟོས་ཤག་Grazie. དེ་རིང་དངོས་གནས་བྱས་ན་ལས་ཀ་ཆུ་ཚོད་12་ལ་ཚར་གི་རེད་བསམ་སོང་། ཚར་ཡ་མ་རེད་ཤག་12་ཕྱེད་ཀ་ད་འདི་དེ་གའི་དུག་སོ་རྒྱག་རོགས། སྦྱིན་བདག་ནི་མོ་རང་སྤུ་གུ་མཉམ་དུ་ཁ་ལག་ཟ་བར་འགྲོ་སོང་། ག་ཅི་ན་ན་སློབ་གྲྭ་སྤུ་གུ་སླེབས་ཀྱི་རེད་བ་སློབ་གྲྭ་ནས། དེ་ལ་རོ་ཚོང་ཁང་ལ་མི་སླེབས་རོ། མི་ལ་དེ་བྱེའུ་མ་རེད། སྐད་ཆ་དྲིས་ན་ལ་ཅིག་ལབ་རོ། ཤེས་འདི་ཁོ་རང་ཚོ་དེ་བྱེད་སོ་སོ་སོ། མི་ལྟ་ཅ་ལག་ལེན་དེ་ཤར་དེ་ཨེ་འདུག་ཡིན་རྒྱུ་ཡིན་ན་ང་ཚོ་སྒོ་ཕ་གི་རྒྱག་ཡོད་རེད། ད་རེས་ག་ཅི་ནས་ལ་ན་ད་རང་ང་ཚོ་ མངར་མོ་ཅིག་བཟོས་སོང་ཨ་ཅོག་ལེ་ཊི། ཚོ་ཨེ་སི་ལས་འོ་ར་གྲང་མོ་གྲང་མོ། ཨོ་ཁེ། ད་རྒྱབ་ཚར་སོང་། ག་ཚོད་ངས་ཤེས་མ་ཚུགས་དུས། This rush village. ཕྱི་རྒྱལ་ཚོ་མངར་མོ་ལ་དཔེ་དགའ་པོ་འདུག་ཨ། མངར་མོ་ཡོད་ཡོད་ཉོས་ཉོས་བྱས་འདི་སྤུ་དེ། ཚང་མ་ཡི་གེ་བྲིས་བཞག་འོ། ད་བརྟག་དཔྱད་བྱེད་མཁན་སླེབས་ན་ཡང་རྙོག་དྲ་ཞིག་རོ། ཧེ། ད་དང་པོ་དེ་གི་དུག་སོ་ཞིག་རྒྱབ། ད་གཙང་མ་བཟོས་ཚར་འགྲོ་ཡོད། ད་དེ་ལྟར་ཧུར་ཐག་དང་པོ། དེ་ནང་ལོགས་དུ་ཐ་ལི་མ་ཞིག་སྤྲོད་པས། འདི་ཐིང་གེ་བཟོས་ར། མོས་ལ་ཡ་ད་ལ་བ་བྱེད་སོ། ད་དེ་རིང་ཁྱེད་རང་ཕྱི་པོ་ཆགས་སོ། གཙང་མ་བཟོས་ཏེ་མོས་གཞུག་གུར་བྱེད་ན་འགྲིག་གི་རེད། ཁྱེད་རང་ཡང་བྱེད་ཐུབ་ན་བྱེད། མ་ཐུབ་ན་བཞག་ལ་སོ། ད་ངས་འདི་བཞག་འགྲོ་ན་ཡག་མི་འདུག अच्छा से करना है ལགས། དེ་གུ་ལ་མེ་སིན་ཞིག་བཏང་ཞལ་ལག་ཅིག་ཚར་སོང་། འོ་ཡ་ཡ། ད་ལོ་ག་ཚར་སོང་། ཨ་ནི། ངའི་སྐྲ་དེ་ཁ་སང་གཏུབ་རོ། ངའི་ཧས་བྷེན་གྱིས་ལབ་སོང་ར། གཏུབ་པ་འདྲ་མི་འདུག་ཟེར། ཡིན་ནའི་ག་ལ་འོ་ར་ང་རང་ཧ་གོ་གི་འདུག་ཏེས་ཡང་སི་སི་འདྲ་ཞིག་འདུག་ཏེས་ཡ་གཏུབ་རོ། ཨ་ནི། ངས་ཁ་སང་དེ་ཅི་ལ་ཡ་བརྗེད་ཤག་ད་ཁ་སང་སྐྲ་གཏུབ་ས་དེ། ཨ་ནི་མཇུག་མ་མོ་འདི་བྱས་ར་ཤག་བོད་ཀྱི་སྐྲ་གཏུབ་ཡ་ར་ཤག་མཇུག་མ་རོ། ད་ལྟ་ད་འདྲ་མི་འདུག་བུ་ག་ཅི་རོ་མཇུག་མ་བྱས་ར་ཤག་ཨ་ནི་ང་ཚོ་ཕ་གིར་འགྲོ་བའི་སྐབས་དེ་ལ། ད་ངའི་རོགས་པ་སྐྲ་ལ་ཚོན་བཏང་ཕྱིར་བ། འདི་དུས་ཡང་སྐར་མ་ཁ་ཤས་སྒུག་དགོས་འདུག་སྐར་མ་40་ཙམ་འདྲ་པོ། ཨ་ནི་ཡང་དེ་དུས་བར་ལ་མི་སླེབས་ན་ཨ་ནི་མིག་སྤུ་ཕབ་ཡ་དེ་འདྲ་བྷ་རོ་དེ་ཨའི་བྷ་རོ་དེ་འདྲ་བཟོ་ཡ་ཡིན་ན། ཨ་མི་ཚང་བར་བར་ལ་མི་སླེབས་ཀྱི་འདུག་སྤྱིར་བཏང་ད་བྱུང་ན་སྐྲ་མིན་བཟོས་འགྲོ་ན་ཡག་ག་འདུག་ཞུ་ཡ་ཡིན། ཕུལ་ཉི་མའི་ནང་ཚ་ཉིན་མོ་ཊ་དེ་སྒེའུ་ཁུང་ཅན་བཞག་ཡིན་པ། འདི་ནང་ལོགས་ཡོད་ཚ་པོ་ཆགས། ཨ་ནི་ཚལ་ཞིང་འདི་ལ་མིག་ལྟ་འགྲོ་ཡ་ཡིན། ལགས་སོ། ཨ་ནི་ད་གན་ལ་ཡ་བརྗེད་མེད་པའི་རེ་བ་ཡོད། ཨ་ནི་བོད་པས་བོད་པ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་དེ་སྐྲ་ཁང་འདི་མི་འདའ་ཐུག་ལ་བཙུགས་ཡ་དེ་ངས་འདུག་སེ་ལྟ་ན་ད་རེས་ཐེངས་མ་དང་པོ་རེད་བསམ་གི་འདུག་ད། ང་ཆེས་གོ་མ་མྱོང་བ་ཡིན་པས། ཝེན་ད་ཐུག་ལ་ད་རེས་ཐེངས་མ་དང་པོ་ཆགས་ཀྱི་འདུག་ཝེ་ལེ། སྙིང་རྗེ་ལ། ད་ཉོ་ད། ཤོག་ཁ། འདི། ཁྱོད་ཚུབ་ཏོ་ཧོ་བོ་ཞིག་འདུག་ད་ཨེ། ཡ། ཝེ་ལེ། ཝེ་ལེ། ཝེ་ལེ་བོའི། ཆུ་པོ་ཆུ་པོ་ཆུ་པོ་ཆུ་པོ། སོ་ན་ལི་ཡག་ཏི་ཏུ། སྙིང་རྗེ་ཁྲ། གྲོད་ཁོག་ལྟོགས་རྒྱུ་འདྲ་པོ་ཅིག་རེད་ཤག་ཉོ་ནས་སྐད་དེ་རེད་ཤག་འོ་ད་ཡང་སྐྲ་དེ་གཏུབ་ཚར་ཟེར་བ། ཁ་སང་གཏུབ་ཚར་ཟེར་ག་ལ་ད་མོས་ད་སྒྲོལ་མས་ཀྱིས་བཟོས་ནས་སྙིང་རྗེ་མོ་བཟོས་ཀྱི་འདུག་ད་ཡང་ཤིང་མར་ད་དེ་འདྲས། དེ་ཉིན་ཉི་མ་ངའི་ལས་རོགས་བཟོས་རྒྱུ། ལས་རོགས་ཉི་མ་དེ་འདྲ་ཚོང་ཁང་ལས་ཀ་བྱེད་ས་ལས་རོགས་ཡོད་ར་མོས་བཟོས། ཡ་ཡོད་ཕན་ཐོགས། ཁོ་རང་ཚོའི་སུད་སི་གི་ཅིག་རྟགས་ཅིག་ཡོད་ནས་མེད་ནས་ཕྱིར་ད། ངན་པ་བཟོས་ཤིག་པ་གི་བྱ་དུས་འདི་ལ། ལགས་སོ། ཨ་ནི། གཟིགས་མོ་གཟིགས་མཁན་ཚང་མ་ཐུགས་རྗེ་གནང་། སྒྲོལ་མ་ས་ལོན་ལ་ཕེབས་རོགས་གནང་།